དེ་རིང་ཕྱི་ཟླ་6་པའི་ཚེས་5་ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་30་པའི་རྩེད་འགྲན་པ་དང་ལས་བྱེད་ཁྱོན་མི་གྲངས་293་ལ་མཇལ་ཁ་བསྩལ་གནང་མཛད་སོང་། ལགས་འོང་། མཇལ་ཁ་ཡག་པོ་བྱུང་སོང་། ཨ་ནི་ང་རང་ཚོ་པི་ལེ་ཡར་ཚང་མ་དགའ་ཐག་ཆོད་ཤག་ར། མཉམ་དུ་ད་རིང་ང་ཚོ་ད་ལྟ་བདེ་སྐྱིད་གླིང་གི་ལུས་རྩལ་དགེ་རྒན་གྱི་སྐུ་མདུན་ལ་གླུ་གཞས་ཡག་པོ་ཅིག་སྐུ་ཚེ་རིང་པོ་གནས་ཀྱི་གླུ་གཞས་ཡག་པོ་ཅིག་བཏང་གནང་སོང་། སྤྱིར་བཏང་ནས་བཤད་མ་དགོས་ཐོག་ནས་སྐྱབས་མགོན་ཆེ་མཇལ་ཚང་མ་ལ་གོ་སྐབས་མ་རག་དུས་ང་རང་ཚོ་ལ་ད་ལྟ་རྒྱལ་ཡུམ་ཆེན་མོའི་སྡིངས་ཆ་བརྒྱུད་ནས་འདི་འདྲའི་གོ་སྐབས་ཕུལ་ཐུབ་པ་དེ་ང་རང་ཚོ་གི་བྱས་རྗེས་ཅིག་ཡིན་བསམ་གྱི་འདུག་ར། ཨ་ནི་གང་ནས་དགའ་ལྡན་ཕོ་བྲང་ནས་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སྐུ་ངོ་ཆོས་དབྱངས་ཡིན་ར། ང་ལོ་14་ཡིན། ཨ་ནི་ང་དེ་ད་ནི་འདི་རྒྱལ་ཡུམ་ཆེན་མོ་ལ་ན་ཐེངས་དང་པོ་འགྲོ་ཤེས་རེད་ར། ཨ་ནི་ཐེངས་དང་པོ་ད་ན་རྩེད་བྱས་ཚོར་བ་ལ་ན་དཔེ་མ་འདྲ་བ་འགྲོ། ད་ནམ་རྒྱུན་རྐང་རྩེད་སྤོ་ལོ་རྩེ་བ་ད་ཡ་ད་དེ་ན་ནང་ལོགས་ང་ཚོ་བོད་པ་ཊིམ་ནང་རྩེ་ར། དཔེ་ག་རེ་ད་སེམས་ནང་ཁ་ལ་ད་དགའ་ཚོར་ལབ་རེད། དཔེ་དགའ་བོ་བྱུང་སོང་། ཨ་ནི་ད་ལོ་འདི་ད་སྐུ་མདུན་དེ་འདྲ་མཇལ་རག་ད་ཨ་ནི་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ང་རང་ཚོ་གཞིས་ཆགས་རྩེད་མོ་ཚོགས་གཙོ་དང་ཨ་ནི་རྒན་པ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ང་དེ་འདྲའི་རྩེད་གོ་སྐབས་གནང་ལ། ངའི་མིང་ཚེ་དབང་རྣམ་རྒྱལ་བུ་ཆུང་ཡིན། ང་ས་གནས་ཨོ་རི་ས་ནས་ཡིན། ཨ་ནི་ད་ལོའི་ཆར་ང་དེ་ཇུ་སིམ་དེ་ཀལ་མན་ཊོན་དོན་གྲུབ་གླིང་FC་ནས་རྩེད་ག་ལེན་རོ། ང་ཇུ་སིམ་རྩེད་ནས་ད་ཕལ་ཆེར་ལོ་20་ཙམ་འདྲ་བོ་ཅིག་ཕྱིན་སོང་། 2005་ནས་བྱས་ནས་ང་རྩེད་བསྡད་ཡིན་པ། དེ་རིང་ཇུ་སིམ་གྱི་བརྒྱུད་བྱས་ནས་ད་དེ་རྒྱལ་བ་རིན་པོ་ཆེ་གི་མཇལ་གྱི་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་སྨོན་ལམ་ལབ་ན་དམིགས་བསལ་གྱི་ད་འགྲོ་བ་རིགས་སེམས་ཐམས་ཅད་ཕན་པའི་གི་སྨོན་ལམ་ཅིག་བྱས། ཨ་ནི་ད་དམིགས་བསལ་ང་ཚོ་དེ་ད་ལྟ་ཅིག་རྩེད་མོ་རྩེ་དུས་སྒང་ལ་རྩེད་མོ་རྩེད་རིང་བ་ཕྱོགས་ལ་ནི་ཅིག་རྐྱེན་ཆག་སྒོ་བར་ཆད་ཅིག་མ་ཡོང་བ་གི་སྨོན་ལམ་ཅིག་བྱས། Hi, my name is Doctor Zishan Ahmed, and I'm the physiotherapist with Tibet National Sports Association, and I am attending GCMGC2025 in Dharamshala. And today I was honored to meet His Holiness, and I just feel so happy and so amazing. I can't even express in my words. I'm just so lucky, you know, to see his face. I have always seen him on the YouTubes and other social media platform, but seeing him, you know, with my eyes, I'm just, I can't express myself. I'm so lucky. I'm feeling so good about it. ངའི་མིང་ལ་པད་མ་ལྷུན་གྲུབ་ལབ་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཀཏ་མན་ཌུ་ཧོབ་ཨེན་ཅེ་ལེན་ཇི་གི་ཊིམ་ནས་ད་ལྟ་རྒྱལ་ཡུམ་ཆེན་མོ་རྩེད་ག་སླེབས་བསྡད་ཡོད་ལ། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་དུས་ཙམ་ལ་ཚང་མ་ད་ང་གཅིག་པོ་མིན་པ་ད་ང་རང་ཚོ་རྩེད་འགྲན་པ་ཡོངས་ལ་ཅིག་ཚོར་བ་དེ་ཚང་མ་གཅིག་མཚུངས་འདྲ་བོ་ཅིག་རེད་བསམ་གྱི་འདུག་ག་ཅིག་ལབ་ན་ད་ང་རང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་མཇལ་དུས་ཙམ་ལ་སེམས་པ་ལ་ཡིན་པ་ཡིན་ན་རེད། ད་ང་རང་ཚོ་གི་རྣམ་དཔྱོད་ལ་ཡིན་པ་ཡིན་ན་དཔེ་མི་སྲིད་པའི་གུ་ཡངས་པོ་ཅིག་རེད་འགྲོ་གི་འདུག་འདི་དང་མ་ཟད་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ཚར་བཞི་ཞིག་མཇལ་བ་ཡིན་སྤོ་ལོ་རྩེད་ནས། ཨ་ནི་རྒྱལ་ཡུམ་ཆེན་མོ་འདི་བརྒྱུད་ནས་ཨ་ནི་གོ་སྐབས་འདི་རྩེད་འགྲན་པ་ཚང་མ་ཡོངས་ལ་ཡག་པོ་ཅིག་ཐོབ་བསྡད་ཤག་འདི་དུས་ཚོད་འདི་བརྒྱུད་ནས་ཨ་ནི་ད་ང་རང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་རྒྱལ་ཡིན། ཨ་ནི་ང་ས་གནས་སྦེལ་ཀོབ་ནས་ཡིན། ད་ལྟ་རུ་ཁག་དེ་ལྡི་ལི་བསམ་ཡས་གླིང་ནང་ཡིན། ད་དངོས་གནས་ང་རང་དངོས་གནས་བསོད་བདེ་བསོད་ནམས་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཁ་ཅིག་ན་ན་ནིང་ལོ་ང་ཚོ་ནེ་ཤ་ནལ་ཊིམ་པི་ལེ་ཡར་ཁ་བཟང་ཞིག་རག་ཡ་རེད། GCM་གི་དེ་ཅིག་རག་རེད། ད་ལོ་ཡ་ཅིག་རག་དུས་ད་དངོས་གནས་ང་རང་སྨོན་ལམ་ད་ལོ་རྟག་པར་ང་ད་ག་རང་ཡིན། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་ཨ་ནི་ཅིག་ཨ་ནི་བོད་ལ་གང་མགྱོགས་ཐུབ་ཐུབ་ཅིག་ང་ཚོ་ཚང་མ་ཨ་ནི་ལོག་ཐུབ་ཡ་གི་ཅིག་ད་ག་རང་སྨོན་ལམ་འགྲོ་བཞིན་ཡིན་ང་། ད་གོང་ས་མཆོག་གི་བཀའ་སློབ་ནང་ནས་སེམས་ལ་ཟུག་ཤོས་བཀའ་སློབ་འདྲ་བོ་ག་རེ་བྱུང་སོང་། སེམས་ལ་ཟུག་ཤོས་ད་ག་དུས་ནས་ད་ག་རང་རེད། ད་ང་ཚོ་ག་ལབ་དགོས་རེད། ཆོས་ལས་དེ་ཞུ་ཞུ་ད་གཏིང་ཟབ་པོ་འགྲོ་མ་ཐུབ་ནས་ག་ལབ་དགོས་རེད། ད་མི་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཤོག་ཨ་ནི་སེམས་པ་བཟང་པོ་བྱེད་ལབ་དེ་ད་ག་རང་འགྲོ་ངས་གལ་ཆེ་རུ་གཏོང་དགོས་དེ་རེད། ང་རང་མིང་ལ་བསོད་ནམས་ཚེ་དབང་ཡིན། ཨ་ནི་ང་ISL ཊིམ་ཨིསྟ་བེང་གོལ་ལ་བྱས་ཡོད། ཨ་ནི་ང་རྒྱ་གར་ན་ནིང་ལོ་རྒྱ་གར་ནེ་ཤ་ནལ་ཊིམ་ཨན་ཌར་20་སེཕ་ཀབ་དང་AFC ཀོ་ལི་ཕ་ཡར་ནང་ང་རི་པི་རི་ཛེན་ཊི་བྱས་ཡིན་རྒྱ་གར་ནེ་ཤ་ནལ་ཊིམ་ལ། ཨ་ནི་ང་ད་ལྟ་GCM ཀ་རེན་ཊི་ལི་ཀི་ལེ་མེན་ཊའུན་ཊིམ་ནས་བྱས་ཡོད། དོན་གྲུབ་གླིང་FC། ཨ་ནི་ང་རང་པོ་ཟི་ཤན་སེན་ཊར་བེག་ཡིན། GCM2022་ལ་གཅིག་རྩེས་ཡིན་སྤོན་ཊ་ལ། ད་འོ་དེ་ད་ང་ཞེ་དྲག་རྩེ་ར་མོ། ཨ་ནི་གཅིག་རྒྱ་གར་ནེ་ཤ་ནལ་ཊིམ་དང་ཁྱོ་གོ་རྩེ་མོ་འོ་དེ་དུས་ང་། ཨ་ནི་འོ་དེ་ད་ད་ལོ་ད་ག་ད་ང་བོད་པ་ཡིན་པའི་རྒྱུ་ལ་ད་GCM་ཐེངས་གཅིག་ད་མ་རྩེ་ན་ཡག་པོ་མི་འདུག་བསམ་སོང་ར། ད་ལོ་གོང་ས་ཡོད་དུས་ཨ་ནི་ང་རྩེ་ཨ་ལེན་པ་GCM། ཨ་ནི་མཇལ་ཁ་ང་དང་པོ་ཡོད་ཐེངས་དང་པོ་ཡིན་ར། ཨ་ནི་ང་ད་ག་ལབ་ར་ད་ཅིག་ཡོད་blessed to feel this ར། ཨ་ནི་ད་ང་རང་སྨོན་ལམ་ལབ་ན་ད་ག་སྨོན་ལམ་རྟག་པ་གཅིག་འགྲོ་རེད་ད་ང་ཡོ། ང་རང་ཌི་རིམ་སི་ར། ང་ཌི་རིམ་སི་མང་པོ་རེད། འོ་དེ་ང་ཚ་ཨེ་ཅིབ་བྱེད་པ་ཤོག་ལབ་ནི་ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་པའི་རྡོ་རྗེ་ཡིན། ང་བོད་ཁྱིམ་གོ་པ་པུར་ནས་ཡིན། ང་འཛིན་གྲྭ་བརྒྱད་པ་ནང་སློབ་སྦྱོང་བྱེད་བཞིན་ཡོད། ང་པོ་ཟི་ཤན་མིཌ་ལ་བརྩིས་ཡོད། ད་རིང་འདིའི་གོ་སྐབས་བརྒྱུད་ཅིག་ང་གོང་ས་མཇལ་རག་སོང་། རྒྱལ་ཡུམ་ཆེན་པོ་ནང་རྒྱལ་ཡུམ་ཆེན་པོ་ནང་ང་ཐེངས་མ་དང་པོ་ཡིན། གོང་ས་མཇལ་ཡ་ཐེངས་མ་དང་པོ་རག་སོང་། འདི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། གཞན་ཡང་དེ་རིང་མང་མཇལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་འཐུས་མི་15་ཙམ་ལ་མཇལ་ཁ་སྩལ་གནང་མཛད་སོང་། ये हमारा पार्लियामेंट डेलीगेट्स है लोकसभा का, ST ST committee का चेयरमैन के नाते और all members parliament Rajya Sabha and Lok Sabha. དེ་རིང་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ང་ཚོ་གྲོས་ཚོགས་གོང་འོག་གཉིས་ལ་མཚོན་ན་བརྗོད་མི་ཐུབ་པའི་ཚོར་སྣང་སྐྱིད་པོ་ཞིག་བྱུང་སོང་། མགོན་པོ་གང་ཉིད་མཆོག་གིས་རྒྱ་གར་དང་རྒྱ་གར་མི་རིགས་ལ་བྱིན་གྱིས་བརླབས་པའི་དགོངས་བཞེད་དེ་རྩ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད། दलाई लामा जी का आशीर्वाद भारत के लिए, भारत की सोच और विचार के लिए बहुत हम सबके लिए प्रसन्नता का है। Myself, I am Devendra Pratap Singh. I am member of parliament from Rajya Sabha. Actually, this is my second time I am meeting Guru Dalai Lama ji. And first time I ང་རང་དེ་རིང་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད། དེ་སྔོན་ཕྱི་ལོ་1987་ལོར་ང་རང་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་མགོན་པོ་གང་ཉིད་མཆོག་གི་མཇལ་ཁ་ཐེངས་དང་པོ་ཐོབ་མྱོང་ཡོད་ལ། སྐབས་དེར་མགོན་པོ་གང་ཉིད་མཆོག་གིས་འཚེ་མེད་ཞི་བའི་ཐོག་བཀའ་སློབ་སྩལ་གནང་མཛད་པ་ངས་ད་དུང་དྲན་གྱི་འདུག་ང་ཚོས་བོད་མི་དང་བོད་དོན་ཐོག་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། མ་འོངས་པའང་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན། Support Tibetans and wherever there is need, we are with you all.